དེ་རིང་གི་བརྙན་ཐུང་དེ་ནང་ལ་ད་ང་ཚོ་ཡུ་ཊུབ་ཐོག་ལ་ད་ལྟད་མོ་ག་འདྲ་བཞག་གི་ཡོད་མེད་འོ་དེའི་སྐོར་བཤད་ཡ་ཡིན། ད་དེ་མ་ཤེས་མཁན་ལ་ད་ལྟ་ངས་ད་ཡུ་ཊུབ་ཐོག་ལ་ཡོད་པའི་དྲ་ཚིགས་ཨ་ནི་ཁ་པར་ལོག་ལ་ཤེས་བྱ་ལ་ནི་སབ་སི་ཀ་རེབ་ལ་ཡ་ཚོ་དེ་ལ་ནི་རྒྱབ་སྐྱོར་གནང་རོགས་གནང་། ད་དེ་རྒྱབ་སྐྱོར་བྱས་ན་ད་ཕན་ཐོགས་འགྲོ་ག་རེ་ཡོད་ལ་ཞུས་པ་ཡིན་ན་ད། གལ་སྲིད་ཁྱོད་འདི་བྱས་བཞག་པ་ཡོད་པ་ཡིན་ན་དེ་ནས་སོ་སོ་གི་ཅིག་རྗེས་མ་ཡུ་ཊུབ་ཁ་བྱང་འདི་ནང་འཛུལ་བྱས་པ་ཡིན་ན་འདི་ལ་སབ་སི་ཀ་རིབ་ཤན་ལབ་ཞིག་ཐོན་བསྡད་ཀྱི་རེད། འདི་ག་ཅིག་གནས་པ་ཡིན་ན་ག་རེ་ཟེར་དུས་ཁྱོད་རང་གི་ད་ག་ཚོད་ལ་མི་ག་ཚོད་ལ་ད་སབ་སི་ཀ་རིབ་ལབ་བྱས་པ་ཡོད་པ་ཡིན་ན་དེ་གི་ལྟད་མོ་ཚང་མ་འདི་ལོགས་སུ་ཐོན་བསྡད་ཀྱི་རེད། ཨ་ནི་གསར་པ་དང་རྙིང་པ་ག་རེ་ཡོད་པ་དེ་ཚང་མ་ལོགས་སུ་ཐོན་བསྡད་ཀྱི་རེད། ཨ་ནི་ཡང་རྗེས་མ་ཡང་བསྐྱར་ལྟ་དགོས་པ་འདྲ་བྱུང་བ་ཡིན་ན་ལྟ་བདེ་པོ་ཡོད་རེད། འོ་དེ་འདྲ་ཞུ་ཡ་ཡིན། དེ་ནི་ད་ང་ཚོ་ལྟད་མོ་ཡ་ག་ལ་ཧུར་ཐག་ཡུ་ཊུབ་ཐོག་ལ་ཡ་བ་ལ་དེ་ལ་ད་ལྟ་ལྟ་ཡ་ཡིན་རྒྱུ་ལྟ་ཞིག་ཏོ་དེ་ག་ལ་ནས། ད་དེ་ག་ལ་ནི་དང་པོ་དེ་འདྲ་ཞིག་ཁ་ཕྱེ་ཡོང་གི་རེད། དེ་འདྲ་ཁ་ཕྱེ་དུས་དེ་ག་ལ་ཕར་འགྲོ་བས་ན་དམར་པོ་ཆགས་འོང་ད་དེ་དུས་ཡ་ནི་ག་ཡ་ཡ་ཁྱོ་བོ་རེད། དེ་ནས་དེ་འོ་དེ་ལ་ཡ་དུ་མ་གནས་པ་ཡིན་ན་ཅིག་ཐོན་གི་རེད། དེ་ག་རེ་ཟེར་དུས། ཁྱོད་རང་ལྟད་མོ་དེ་ཡང་ན་སོ་སོ་གཅིག་པོ་མཐོང་ཡ་ཡག་ཡིན་ཡང་ན་ཨ་ནི་མི་གཞན་པ་མཐོང་འདྲ་མི་འདྲ་འདང་བ་རྒྱག་དེ་རེད། ད་གལ་སྲིད་སོ་སོ་གཅིག་པོ་མཐོང་ཡ་ཡག་པ་ཡིན་ན་དེ་ལ་པེ་བེར་ལབ་ཡ་ཞིག་འདུག་དེ་ག་ལ་གནས་རེད། ད་དེ་ནི་ཚང་མ་མཐོང་ཡ་ཡག་པ་ཡིན་ན་དེ་ག་ལ་ཅིག་གནས། དམར་པོ་དེ་ག་ལ་གནས་རོགས། དེ་ནི་སོ་སོ་ལྟད་མོ་བཟོས་ནས་ག་བ་ཡག་ཡིན་ན་དེ་བཙལ་ཡ་རེད། ད་ངས་ད་ལྟ་རང་ག་རེ་ཟེར་ན། ངོ་དེབ་ཐོག་ནས་སྒྲ་ག་འདྲ་སེ་ཕབ་ཀྱི་ཡོད་མེད་དེའི་སྐོར་ལྟད་མོ་བཟོས་ཡིན། ད་ལྟད་མོ་དེ་བཞག་ཡ་ནས་ད། འོ་དེ་ཡུ་ཊུབ་ཐོག་བཞག་པ་ཡིན་ན་འདུག་སེ་ཨོ་པན་བྱས་བཞག་པ་ཡིན་ན་དེ་ག་སླེབས་ཡོང་གི་རེད། ད་དེ་ནང་ལ་ག་རེ་ཟེར་དུས་སོ་སོ་ད་དེ་བཞག་མིང་འབྲི་དགོས་རེད། ལྟད་མོ་དེ་མིང་དེ། ད་ལྟད་མོ་དེ་མིང་དེ་ལ་ངོ་དེབ་ཐོག་ནས་སྒྲ་འདྲེན་ན་ཕབ་ཐབས་བྲིས་རོགས། ལྟད་མོ་མིང་དེ་དེ་ནས་གང་དེ་དུས་ཕར་ཚང་མ་འགྲོ་བཅུག་དགོས་རེད། དེ་ནས་དེ་འོག་ལ་དེ་ཁྱོད་ཚོ་ཡིན་ན་སྟོང་པ་སླེབས་ཡོང་དགོས་ཀྱི་རེད། དེ་ནས་དེ་ག་ལ་ག་རེ་ཟེར་དུས་ལྟད་མོ་དེ་སྐོར་དང་ཡང་ན་སོ་སོ་གི་ཁ་བྱང་རོབ་བྲིས་ས་རེད། ཨ་ནི་འོག་དེ་ག་རེ་ཟེར་དུས་ང་ཚོ་གི་ད་ལྟད་མོ་དེ་གི་དེ་དང་འབྲེལ་བའི་ནི་ད་ང་ཚོ་ག་ལ་བར་ཆད་འདྲ་བོ་འདྲ་བོ་དེ་འདྲ་དགོས་ཡ་རེད། དཔེར་ན་དེ་ངོ་དེབ་སྐོར་ཡིན་དུས་ང་ན་རོ་ངོ་དེབ་རེ་ཞིག་བྲིས་རོགས། དེ་ནས། དེ་ཅི་བྱས་པ་ཡིན་ན། དུ་ཨིན་ཊར་ཞུས་པ་ན་འདི་ནི་ཐོན་ཡོང་གི་རེད། འདི་འདྲ་རེད་བ། ག་རེ་ག་ཚོད་ག་ཚོད་དགོས་པས་ན། འོ་འདི་འདི་ན་བཅུག་ཡ་རེད། འདི་བར་ཚང་མ་ཡང་འགྲོ་ཅེས་འགྲོ་ཚར་སོང་ན་འདི་ནི་རྗེས་ལ་བཞག་ཡོད་རེད། ད་དེ་ནི་དེ་བར་འགྲོ་མ་ཚར་བར་དེ་ལ་དེ་ཚོ་འགྲེལ་བཤད་བརྒྱབ་ན་རེད་བ། དེ་ལ་ཨེ་ཌི་ཝན་སི་སེ་ཊིང་ལབ་ཡ་ཞིག་དང་དེ་ག་རེ་ཟེར་དུས་ད་དེ་ཚོ་ཞེ་དྲག་དགོས་ཡོད་མ་རེད། དེ་ཏོག་ཙམ་གནད་འགག་ཆེན་པོར་ཆགས་དགོས་རེད། ད་དེ་ག་རེ་ཟེར་དུས་ཁྱོད་ལྟད་མོ་དེ་ག་རེ་སྐོར་ཡིན་མིན་སློབ་སྦྱོང་དང་དེ་ནས་རྩེད་མོ་དང་གཞས་ལ་སོགས་ག་རེ་སྐོར་ཡིན་ན་འོ་དེ་བདམས་ཡ་རེད། ད་དེ་སོ་སོ་ག་ཞིག་ད་ད་ལྟ་བི་ཌི་ཡོ་ག་བ་ནས་བཞག་དགོས་ཡོད་མེད། ཨ་ནི་དེ་ད་ག་ལོ་ཀེ་ཤན་ལབ་དུས་ད་ས་ཁྲ་ལ་དེ་རེད་དེ་རོ། ཨ་ནི་དེ་ལ་སོ་སོ་གི་ནི་ག་ལོ་ད་སྐད་ཡིག་འདྲ་ཞིག་བདམས་ཡ་རེད། ཨ་ནི་གཞན་དེ་དམིགས་བསལ་ཞེ་དྲག་འབྲི་དགོས་ཡོད་མ་རེད། ད་གལ་སྲིད་ཁྱོད་ཀྱིས་བི་ཌི་ཡོ་3D བྲིས་ན་དེ་ལ་རྟགས་རྒྱབ་3D རྒྱབ་ར་ལྟད་མོ་ཞིག་དགོས་ཡོད་མ་རེད། ད་དེ་ག་རེ་ཟེར་དུས་ང་ཚོ་ནམ་རྒྱུན་ད་ཡུ་ཊུབ་ཐོག་ནས་པེ་ཤ་བསགས་ཡོད་ལབ་དུས་ཁྱོད་ར་འོ་དེ་གི་ད་འོ་དེ་ཨ་ནི་ཆེད་དུ་འགྲོ་བ་འདྲ་བོ་ཞིག་རེད། འདི་ག་འདྲས་བྱེད་དགོས་ཡོད་མེད་དང་དེ་དང་པོ་སླེབས་ཀྱི་མ་རེད། དེ་རྗེས་སླེབས་ཡོད་ག་འདྲས་བྱེད་དགོས་ཡོད་མེད་འོ་དེ་སྐོར་ཞིག་ངས་ལྟད་མོ་ལོགས་སུ་བཟོ་གི་ཡིན། ད་དེ་སྐོར་ད་དེ་ག་རེ་ཟེར་ཊ་རན་སི་ལེཊ་ལབ་ད་ང་ཚོ་སྐད་སྒྱུར་ལབ་ད་དེ་ཡར་མི་དགོས་པ་བྱེད། ད་དུ་ཅེ་ཨ་ནི་ཨབ་ལོཌ་ཚར་བ་ཡིན་ན་པོ་རོ་སེ་སི་ལབ་རྒྱུ་རེད། དེ་ཕར་ཚང་མ་འགྲོ་ཅིག་ད་དེ་ཚང་མ་འགྲོ་ཚར་དུས་ད་ག་རེ་ཟེར་དུས་དེ་ལ་ཨ་ནི་བི་ཌི་ཡོ་ཐམ་ནེལ་ལབ་ཞིག་འདུག་ད་བི་ཌི་ཡོ་ཐམ་ནེལ་ལབ་ག་རེ་ལབ་པ་ཡིན་ན་དཔེར་ན་དེ་ནང་ལ་དེ་འདྲ་བོ་ཞིག་ན་ད་ལྟ་ལྟད་མོ་དེ་མདུན་དེ་ཤ་དེ་པར་བཟོ་ར་ཞིག་འདུག་དེ་རེད། དེ་ཡིན་ན་སོ་སོ་སོ་མ་འདྲ་མ་འདྲ་འདུག་དེ་སོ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 ་ག་ཞིག་ཏང་མ་འདྲ་མ་འདྲ་འདུག་དེ་དེ་རེད། བྱས་ཙང་དེ་སོ་སོ་གི་སོ་སོ་གི་ཅིག་བཟོས་པ་ཡིན་ན་ཡག་པོ་ཡོད་རེད། ག་རེ་ཟེར་ན་ལྟད་མོ་སྐོར་དང་འབྲེལ་བ་ཡོད་རྒྱུ་འདྲ་ཞིག་བཟོས་ན། དེ་མིན་ན་ཡང་བི་ཌི་ཡོ་ནང་སོ་སོ་དེ་ལ་གདམ་ག་རྒྱག་ཡོད་རེད། འདི་ལས་ཟེར་ན་དེ་ལ་ཀ་སི་ཊམ་ཐམ་ནེལ་ལ་བདམས། དེ་ག་ལ་གནས་དེ་ནི་སོ་སོ་གི་ཞིག་ཡག་དགོས་རེད། དེ་ལྟར་དེ་ཚོ་ག་རེ་བདམས་ན་དེ་བདམས་ན་འགྲིག་གི་རེད། དེ་མ་ཡིན་པ་ཅིག་ཨ་ནི་སོ་སོ་གི་ཡང་དེ་ལ་དམིགས་བསལ་གྱི་བཟོ་ནས་ནི་ཡང་དེ་བཞག་ན་འགྲིག་གི་རེད། དེ་ཚང་མ་ཚར་སོང་ན་དེ་ལ་ནི་ད་ལྟ་པབ་ལིཤ་ལབ་ཞིག་འདུག་དེ་ག་ཞིག་གནས་བྱས་ན་ནི་འགྲིག་གི་རེད། འདི་དང་དུ་བྱས་ཚར་བ་ཡིན་ན་ད་ཁྱོད་རང་གིས་ད་ལྟད་མོ་དེ་ཡུ་ཊུབ་ཐོག་ལ་བཞག་ཚར་རེད། ད་དེ་ག་ལ་འགྲོ་བ་ཡིན་ན་ད་རི་ཕི་རེཤ་བྱེད་རོགས། འདི་དེ་ལས་དོ། ད་ལྟ་ངས་ཁོ་པར་དེ་ད་ནི་དམིགས་བསལ་བཟོས་མེད། རྗེས་བཟོ་ཡ་ཡིན། འདི་དེ་ལ་ངོ་དེབ་ཐོག་ལ་ནི་སྒྲ་འདྲེན་ན་ཕབ་ཐབས་ལས་དོ། འོ་དེ་འདྲ་ཞིག་ཞུ་ཡ་ཡིན།